འགྲེལ་བ་དོན་གསལ་བཤད་པ་ལ་རྩ་བའི་ས་བཅད་གསུམ། བསྟན་བཅོས་ལ་འཇུག་པའི་ཡན་ལག་ཡན་ལག་ཅན་གྱི་བསྟན་བཅོས་དངོས། བསྟན་བཅོས་ཇི་ལྟར་བརྒྱུད་པའི་ཚུལ་བཤད་པ་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པ་ལ་བཤད་པ་ལ་འཇུག་པ། བཤད་པ་ཉེ་བར་དགོད་པ། བཤད་པ་རྫོགས་པའི་བྱ་བ་བཤད་པ་གསུམ་ཡོད་པའི་ནང་ནས་གཉིས་པ་ལ། གུས་པའི་ཡན་ལག་མཆོད་བརྗོད། བསྟན་བཅོས་ལ་འཇུག་པའི་ཡན་ལག་དགོས་འབྲེལ། བསྟན་བཅོས་ཇི་ལྟར། བསྟན་བཅོས་ཀྱི་བརྗོད་བྱ་མངོན་རྟོགས་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་གཉིས་ཁོང་དུ་སོང་ནས་གསུམ་པ་ལ། རྒྱས་པ་ལ་དད་པ་ལ་བརྒྱད་དུ་ཕྱེ། བར་པ་ལ་དད་པ་ལ་དྲུག་ཏུ་བསྟན། བསྡུས་པ་ལ་དད་པ་གསུམ་དུ་བསྡུས་པ་གསུམ་ཡོད་པའི་ནང་ནས། དང་པོ་བཤད་པ་ལ་བསྡུས་དོན་ལུས་རྣམ་བཤད་དང་ཚིག་དོན་ཡན་ལག་རྒྱས་བཤད་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ཚིག་དོན་ཡན་ལག་རྒྱས་བཤད་བཤད་པ་ལ་གསུམ། ཐོས་བསམ་གྱིས་གཏན་ལ་དབབ་པའི་ཡུལ། ཉམས་སུ་ལེན་པའི་སྦྱོར་བ། ཉམས་སུ་བླངས་པའི་འབྲས་བུ། དང་པོ་བཤད་པ་ལ་རྩ་བའི་ས་བཅད་གསུམ་སྟེ། འབྲས་བུ་རྣམས་ཀྱི་རྒྱུ་ལམ་ཤེས། རྣམ་པར་དག་བྱེད་གཞི་ཤེས་བཤད་པ་གསུམ་ཡོད་པའི་ནང་ནས། དང་པོ། འབྲས་བུ་རྣམ་མཁྱེན་བཤད་པ་ལ་འབྲེལ་དགོས་པའི་མཚམས་སྦྱར། མཚོན་བྱེད་ཀྱི་ཆོས་རྒྱས་པར་བཤད། སྐབས་ཀྱི་སྒོ་ནས་མཇུག་བསྡུ་བ་གསུམ་ཡོད་པའི་ནང་ནས་གཉིས་པ་མཚོན་བྱེད་ཀྱི་ཆོས་རྒྱས་པར་བཤད་པ་ལ། བསམ་པ་སེམས་བསྐྱེད་བཤད་པ་དང་སྦྱོར་བ་སྒྲུབ་པ་ལ་འཇུག་ཚུལ་བཤད་པ་གཉིས་ཡོད་པའི་ནང་ནས་གཉིས་པ་ལ། སྒྲུབ་པའི་ཐབས་གདམས་ངག་ཐོབ་བྱ་འབྲས། སྒྲུབ་པའི་འབྲས་བུ། འཇུག་བྱ་སྒྲུབ་པའི་ཆོས་གསུམ་ཡོད་པའི་ནང་ནས། གཉིས་པ་བཤད་པ་ལ་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད་པའི་ནང་ནས་རྒྱས་པར་བཤད་པ་ལ་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། བདེན་པ་རྣམ་དག་རྒྱས་པར་བཤད། ཡོངས་འཛིན་དགེ་བཤེས་རྒྱས་པར་བཤད་པ་གསུམ་ཡོད་པའི་ནང་། དང་པོ་ལ་དྲི་བའི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་རྒྱས་པར་བཤད་པ། ཆོས་ཅན་མ་བརྗོད། ཆོས་ཅན་བརྗོད་པ་ཆད་པའི་རྩོད་སྤོང་བཤད་པ་དང་ས་བཅད་གསུམ་ཡོད་པའི་ནང་ནས་གཉིས་པ། སོ་སོའི་རང་བཞིན་རྒྱས་པར་བཤད་པ་ལ་བཞི། དྲོད་ཀྱི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། རྩེ་མོའི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། བཟོད་པའི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད། ཆོས་འབྱུང་དམིགས་རྣམ་གྱི་གཟུངས་རྒྱས་པར་བཤད་པ་དང་བཞི་ཡོད་པའི་ནང་ནས་དང་པོ་བཞི་གསུམ་གོང་དུ་སོང་ནས་གསུམ་པ། ཆོས་འབྱུང་གི་དམིགས་རྣམ་གྱི་གཟུངས་རྒྱས་པར་བཤད་པ་ལ་རྩ་བ་བཤད་པ། འགྲེལ་བ་བཤད་པ་གཉིས་ཡོད་པའི་ནང་ནས་དང་པོ། རྩ་བ་གོང་དུ་ཕྱིན་ཚར། གཉིས་པ་འགྲེལ་བ་བཤད་པ་རེད། འགྲེལ་བ་བཤད་པ་ལ་རྒྱས་པར་བཤད་པ་དང་དོན་བསྡུ་བ་གཉིས་ཡོད་པའི་ནང་ནས་དང་པོ་རྒྱས་པར་བཤད་པ་དེ་ལ། དེ་ནས་སྐབས་དང་པོའི་དངོས་བསྟན་གྱི་སྦྱོར་ལམ་ཆོས་མཆོག་ཆུང་ངུའི་དམིགས་རྣམ་བཤད་པ། འབྲིང་གི་དམིགས་རྣམ་བཤད་པ། ཐ་མའི་དམིགས་རྣམ་རྒྱུ་གསུམ་བཤད་པ་དང་གསུམ་ཡོད་པའི་ནང་ནས། གཉིས་པ་ཆོས་མཆོག་འབྲིང་གི་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པའི་སྐབས་སུ། འབྲིང་གི་དམིགས་པ་ནི་ཡང་དག་པར་ཞུགས་པའི་ཏིང་ངེ་འཛིན་ལྡན་པའི་རྣལ་འབྱོར་པ་ལ་སངས་རྒྱས་རྣམས་ལུང་བསྟན་པར་མཛད་པ་འདི་ནི་ཆོས་ཉིད་དོ་ཞེས་བྱ་བ་ཡིན་ནོ་སྟེ། འབྲིང་གི་དམིགས་པ་ཟེར་ན་སྒྲུབ་ཆོས། རྟགས་ཁ་བསྐང་། ཨ་ནི་ཆོས་ཅན། ཡང་དག་པར་ཞུགས་པའི་ཏིང་ངེ་འཛིན་ལྡན་པའི་རྣལ་འབྱོར་པ་ལ་སངས་རྒྱས་རྣམས་ལུང་བསྟན་པར་མཛད་པ་འདི་ནི་ཆོས་ཉིད་དོ་ཞེས་བྱ་བ་ཡིན་ནོ་ཟེར་ཏེ་ཆོས་ཅན་རེད། དེ་ནི་ཆོས་ཅན་དེ་དང་པོར་བཤད། སྒྲུབ་ཆོས་གཉིས་པ་ལ་བཤད། རྟགས་གསུམ་པ་ལ་བཤད་ནས་འགྲོ་དགོས་དུས། ད་ལྟ་ཆོས་ཅན་དེ་རེད། དེ་འདི་ཡང་དག་པར་ཞུགས་པའི་ཏིང་ངེ་འཛིན་དང་ལྡན་པ་རྣལ་འབྱོར་པ་ལ་སངས་རྒྱས་རྣམས་ལུང་བསྟན་པར་མཛད་པ་འདི་ནི་ཆོས་ཉིད་དོ་ཞེས་བྱ་བ་སྟེ། ལུང་སྟོན་པའི་རྒྱུར་གྱུར་པའི་ཏིང་ངེ་འཛིན་དེ། དེ་ནི་ཆོས་མཆོག་འབྲིང་གི་དམིགས་པ་རེད་ཟེར་བ་རེད། རྒྱུ་མཚན། ཆོས་མཆོག་འབྲིང་དེ་དམིགས་ཡུལ་བདེན་པ་བཞི་ལ་སྒྲོ་འདོགས་བཅད་པའི་ཡུལ་རེད་ཟེར་བ་རེད། མདོར་ན་ཆོས་མཆོག་འབྲིང་གི་དམིགས་པ་དེ་ག་རེ་རེད་ཟེར་ན། ལུང་སྟོན་པའི་རྒྱུར་གྱུར་པའི་ཏིང་ངེ་འཛིན་དེ་ཡིན་ཟེར་བ་རེད། རྩ་བའི་ནང་ལ་ཡང་ཡོང་གི་འདུག་ཨ། རྩ་བའི་ནང་ལ། ལུང་སྟོན་པ་དང་རློམ་པ་མེད་ཞེས་པའི་ལུང་སྟོན་པ་ཟེར་འདི་བཤད་སོང་བ་རྩ་བའི་ནང་ལ། ཨོ་དེ་རེད། ད་རྣམ་པར་རྟོག་པ་ཐམས་ཅད་མི་འཐད་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་གྱིས་རང་གི་ངོ་བོ་རྟོགས་པ་ལ་བདག་ནི་རྣམ་པར་གཞག་པོ་ལ་སོགས་པའི་ཤེས་པ་མི་འབྱུང་བ་ཞེས་བྱ་བ་ཡིན་ནོ་ཟེར་དུས། རྣམ་པ་ནི་ཟེར་ན་སྒྲུབ་ཆོས། ལྷག་མ་སྟེ་ཆོས་ཅན་རྟགས་བཅས་ཁ་བསྐང་། ད་ཆོས་ཅན་དང་པོར་བཤད་དགོས་པ་ཡིན་དུས་རྣམ་པར་རྟོག་པ་ཐམས་ཅད་ནི་མི་འཐད་པའི་བྱང་ཆུབ་སེམས་དཔའི་ཏིང་ངེ་འཛིན་རང་གི་ངོ་བོ་རྟོགས་པ་ལ་བདག་ནི་མཉམ་པར་གཞག་པོ། སྙམ་པ་ལ་སོགས་པའི་ཤེས་རབ་མི་འབྱུང་བ་ཞེས་བྱ་བ་ཡིན་ནོ་སྟེ། ངས་མཉམ་པར་བཞག་པ་ཡིན་ཞེས་བྱ་བ་ལ་སོགས་པའི་མངོན་ཞེན་མེད་པ་དེ། དེ་ནི་ཆོས་མཆོག་འབྲིང་གི་རྣམ་པ་ཡིན་ཟེར་བ་རེད། རྩ་བའི་ནང་ལུང་བསྟན་པ་དང་རློམ་པ་མེད་ཟེར། རློམ་པ་མེད་པ་དེ་སྟེང་དུ་ཕྱིན་སོང་བ་རེད། ད་ཆེན་པོའི་དམིགས་པ་ནི་ཟེར་དུས་ཆོས་མཆོག་ཆེན་པོ་རེད། དེའི་དམིགས་པ་ནི་ཟེར་ན་སྒྲུབ་ཆོས། ཆོས་ཉིད་ཀྱི་ ཏིང་ངེ་འཛིན་ལ་སོགས་པ་མན་ཆད་དེ་ཆོས་ཅན། རྟགས་ཁ་བསྐང་། དེ་འདྲ་བྱེད་དུས། ཆོས་ཉིད་ཀྱི་ཏིང་ངེ་འཛིན་དང་བྱང་ཆུབ་སེམས་དཔའ་དང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དག་དང་དོན་གསུམ་ཕན་ཚུན་ངོ་བོ་གཅིག་པ་ཞེས་བྱ་བ་ཡིན་ནོ་སྟེ། དེ་ནས་འདིར་བ་ག་སོ་རེད། ཏིང་ངེ་འཛིན་དང་གཅིག་བྱང་ཆུབ་སེམས་དཔའ་དང་གཉིས་ཤེར་ཕྱིན་གསུམ་པོ་ངོ་བོ་གཅིག་པ་ཡིན་པ་དེ། དེ་ནི་ཆོས་མཆོག་ཆེན་པོའི་དམིགས་པ་ཡིན་ཟེར་བ་རེད། དེ་ནས་འདིར་བ་རྩ་བའི་ནང་ལ་ཡང་ཡོང་གི་འདུག་རྩ་བའི་ནང་ལ་ཡང་དེ་ནས་གསུམ་པོ་ཕན་ཚུན་ངོ་བོ་གཅིག་ཟེར་དེ་རེད། འོ་དེ་ཤེས་པ་རེད། ད་དེ་ནས་རྣམ་པ། རྣམ་པ་ནི་ཟེར་དུས་སྒྲུབ་ཆོས། ཆོས་ཐམས་ཅད་ཡོད་པ་མ་ཡིན་པ་ཉིད་ཀྱིས་ཏིང་ངེ་འཛིན་དུ་རྣམ་པར་མི་རྟོག་པ་ཐབས་དམ་པའོ་ཞེས་བྱ་བ་ཡིན་ཏེ་ཟེར་ན་ཆོས་ཅན་རྟགས་ཁ་བསྐང་། ད་ཡིན་དུས་ཆོས་ཅན་དང་པོར་བཤད་ན། ཆོས་ཐམས་ཅད་ཡོད་པ་མ་ཡིན་པ་ཉིད་ཀྱིས་ཏིང་ངེ་འཛིན་དུ་རྣམ་པར་མི་རྟོག་པ་ནི་ཐབས་དམ་པའོ་ཞེས་བྱ་བ་སྟེ། ཏིང་ངེ་འཛིན་ལ་འཁོར་གསུམ་གྱི་རྣམ་རྟོག་དང་བྲལ་བ་དེ་ཨ་ནི་ཆོས་མཆོག་ཆེན་པོའི་རྣམ་པ་ཡིན་ཟེར་བ་རེད། ག་རེ་ཟེར་ན་ཆོས་མཆོག་ཆེན་པོ་དེས་དམིགས་ཡུལ་བདེན་བཞི་ལ་སྒྲོ་འདོགས་བཅད་པའི་དེ་ནི་འཛིན་སྟངས་ཀྱི་བྱེ་བྲག་ཅིག་རེད་ཟེར། འོ་འདི་བར་བཤད་སོང་། རྩ་བའི་ནང་ལ་ཡང་དེ་འདུག་བ་ག་སར། ཏིང་འཛིན་རྣམ་པར་མི་རྟོག་པ་ཟེར། ཏིང་འཛིན་རྣམ་པར་མི་རྟོག་པ། ཏིང་འཛིན་ལ་འཁོར་གསུམ་གྱི་འཛིན་པ་དང་བྲལ་བ་དེ་ཨ་ནི་ཆོས་མཆོག་ཆེན་པོའི་རྣམ་པ་ཡིན་ཟེར་བ་རེད། འོ་དེ་བར་དུ་མདོར་ན་ཆོས་མཆོག་ཆེན་པོ་དེ་སྐབས་འདི་ནས་བསྟན་པའི་ཐེག་པ་ཆེན་པོའི་ཆོས་མཆོག་དེ། དེ་ནས་ཆེ་འབྲིང་ཆུང་གསུམ་ཡོད་པ་ཡིན་དུས་འདི་ཆེ་འབྲིང་ཆུང་གསུམ་པོ་དེ་ཐེག་དམན་གྱི་སྦྱོར་ལམ་ཆོས་མཆོག་ཆེ་འབྲིང་ཆུང་གསུམ་ཐེག་དམན་གྱི་སྦྱོར་ལམ་ལས། ཨ་ནི་དམིགས་རྣམ་རྒྱུ་གསུམ་གྱི་ཐོག་ནས་ཁྱད་པར་འཕགས་པ་ཡིན་ཟེར་བ་རེད། མདོར་ན། མངོན་རྟོགས་རྒྱན་གྱི་དགོངས་པ་ལ་ཐེག་དམན་གྱི་ཆོས་མཆོག་ལ་ཡང་ཆེ་འབྲིང་ཆུང་གསུམ་ཡོད་རེད། བྱས་ཙང་དེ་ཡིན་དུས་མངོན་རྟོགས་རྒྱན་སྐབས་དང་པོ་ནས་དངོས་སུ་བསྟན་པའི་ཆོས་མཆོག་ཆེ་འབྲིང་ཆུང་གསུམ་པོ་དེ་ཐེག་དམན་གྱི་ཆོས་མཆོག་ཆེ་འབྲིང་ཆུང་གསུམ་ལས་དམིགས་པ་རྒྱུ་རྣམ་པ་གསུམ་གྱི་ཐོག་ནས་ཁྱད་པར་འཕགས་པ་ཡིན་ཟེར་བ་རེད། ད་འདི་བར་དུ་རྒྱས་པར་བཤད་པ་རེད། ད་དོན་བསྡུ་བ་རེད་བ། གཉིས་པ། དེ་ལྟར་ན་འཇིག་རྟེན་པའི་ཆོས་ཐམས་ཅད་ཀྱི་མཆོག་ཡིན་པའི་ཕྱིར། ཆོས་ཀྱི་མཆོག་ཅེས་བྱ་བ་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་ཟེར་ཏེ་ཁ་སང་ལབ་པ་ནང་བཞིན་དེ་ལྟར་ན་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་ཟེར་ཏེ། དེ་ནས་དེ་རེད་ག་སོ་རེད། ཆོས་ཅན་རེད། ཆོས་ཀྱི་མཆོག་ཅེས་བྱ་བ་ཟེར་ན་སྒྲུབ་ཆོས་རེད། འཇིག་རྟེན་པའི་ཆོས་ཀྱི་མཆོག་ཡིན་པའི་ཕྱིར་ཟེར་ན་རྟགས་རེད། དེ་ཡིན་དུས་དེ་ལྟར་ན་དམིགས་པ་དང་རྣམ་པ་དང་ལྡན་པ་རྣམ་པ་གསུམ་མོ་སྟེ། གོང་དུ་བཤད་པ་དེ་ལྟར་དམིགས་པ་ཡུལ་དང་རྣམ་པ་འཛིན་སྟངས་དང་ལྡན་པ་ཡོངས་འཛིན་དང་བཅས་པའི་སྒོ་ནས་ཆེ་འབྲིང་ཆུང་གསུམ་ཡོད་པའི་ཆོས་མཆོག་དེ་ལ་མིང་ཆོས་མཆོག་ཅེས་བྱ་བ་ལབ་ཀྱི་ཡོད་རེད། རྒྱུ་མཚན། འཇིག་རྟེན་པའི་ཆོས་ཐམས་ཅད་མཆོག་ཡིན་པའི་ཕྱིར་ཟེར་ན། སོ་སྐྱེའི་ཉམས་ལེན་མཐར་ཐུག་དེ་རེད་ཟེར་བ་རེད། སོ་སྐྱེའི་ཉམས་ལེན་མཐར་ཐུག་ཡིན་དུས་ཆོས་ཀྱི་མཆོག་ཟེར་བཏགས་བཞག་པ་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་བཤད་པ་རེད་བ། རྩ་བའི་ས་བཅད་དེ་བཤད་འགྲོ་འདུག་ག་ས་རེད། དེ་ནས། འབྲེལ་བའི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་རྒྱས་པར་བྱེད། ཆོས་ཅན་བརྗོད་པ་བྱེད་པའི་རྩོད་སྤོང་ཟེར་བ་ས་བཅད་གསུམ་ཡོད་པའི་ནང་ནས་ཨ་ནི་སོ་སོའི་རང་བཞིན་རྒྱས་པར་བཤད་པ་རེད། མདོར་ན་དེ་རེད་བ། དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད། ལྡན་པ་རྣམ་རྟོག་རྒྱས་པར་བཤད། ཡོངས་འཛིན་རྒྱས་བཤད་རྒྱས་པར་བཤད། རྒྱས་བཤད་གསུམ་ཡོད་པའི་ནང་ནས་དང་པོ་དམིགས་རྣམ་རྒྱུ་གསུམ་རྒྱས་པར་བཤད་པ་རེད། དེ་ལ་ནང་གསེས་ཀྱི་ས་བཅད་གསུམ་བྱུང་བ་རེད། འབྲེལ་བའི་སྒོ་ནས་མཚམས་སྦྱར། སོ་སོའི་རང་བཞིན་རྒྱས་པར་བཤད། ཆོས་ཅན་བརྗོད་པ་བྱེད་པའི་རྩོད་སྤོང་ཟེར་ནས་གསུམ་བྱུང་བ་ནང་ནས་ད་གཉིས་ཕྱིན་ནས་གསུམ་པ། ཆོས་ཅན་བརྗོད་པ་བྱེད་པའི་རྩོད་སྤོང་ཟེར། འདི་ཆོས་ཅན་ཟེར་ན་ག་རེ་ཟེར་ན། སྦྱོར་ལམ་དྲོད་ཆུང་ངུའི་དམིགས་པ་བཤད་པའི་སྐབས་སུ་རྟེན་བདེན་བཞི། དེ་ནས་བདེན་བཞི་དང་འབྲེལ་བའི་རྣམ་པ་བཤད་པ་རེད། དེ་ནས་ལྷག་མ་དྲོད་འབྲིང་མན་ཆད་ནས་ཆོས་མཆོག་ཆེན་པོ་བར་དུ་ཨ་ནི་དམིགས་པའི་ཁྱད་ཆོས་རྐྱང་པ་བཤད་པར་མ་གཏོགས་དམིགས་ཡུལ་བདེན་བཞི་དེ་མ་བཤད་པ་རེད། བྱས་ཙང་དམིགས་ཡུལ་བདེན་བཞི་བཤད་པ་ བཤད་རྒྱུ་དེ་ཆད་སོང་བ་ཡིན་དུས། ཨ་ནི་བདེན་བཞིའི་ཁྱད་ཆོས་ལ་སློབ་སྦྱོང་བྱས་ན་ཡང་བདེན་བཞི་ལ་དེ་ནས་ཐག་ཆོད་པའི་ཤེས་རབ་སྐྱེ་ཐུབ་ཀྱི་མ་རེད་ཟེར་བའི་རྩོད་པ་བྱུང་བ་དེ་ལན་དེ་ནས་སྤྲད་ནས་རྩོད་པ་སྤོང་གི་ཡོད་རེད། དེ་བཤད་པ་ལ་ཆོས་ཅན་བརྗོད་པ་བྱས་པའི་རྩོད་སྤོང་ཟེར་བ་རེད། དེ་ལ་དེ་ནས་རྩོད་པ་བཤད་པ་དང་ལན་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་དེ་ནས་རྩོད་པ་རེད། རྩོད་པ་དེ་རྩ་བའི་ནང་ལ་འདི་འགྲེལ་བའི་ནང་དངོས་སུ་ཡོད་མ་རེད་དེ་ཤུགས་ལ་བཤད་སོང་བ་རེད། རྩོད་པ་འདི་རེད་བ། ཁོས་རྩོད་པ་འདི་རྒྱག་དགོས་རེད། དེ་ནས་དྲོད་ཆུང་ངུའི་དམིགས་རྣམ་བཤད་པའི་སྐབས་སུ། རྟེན་བདེན་བཞི་དང་རྟེན་ཅན་དེ་ནས་བདེན་བཞི་ལ་མངོན་ཞེན་མེད་པ། དེ་ནས་དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཟེར་དེ་འདྲས་བཤད་སོང་ཟེར་བ་རེད། དེ་ནས་ལྷག་མ་དེ་ཚོ་དམིགས་པ་བདེན་བཞི། རྟེན་བདེན་བཞི་དེ་ཕར་བཞག་ནས་ཁྱད་ཆོས་རྐྱང་རྐྱང་བཤད་ཀྱི་འདུག་ཟེར་བ་རེད། ད་སྦྱོར་ལམ་དྲོད་འབྲིང་མན་ཆད་ཨ་ནི་བདེན་བཞིའི་ཁྱད་ཆོས་རྐྱང་རྐྱང་བཤད་ཀྱི་འདུག་མ་གཏོགས། རྟེན་བདེན་བཞི་དེ་རྩ་ནས་བཤད་ཀྱི་མི་འདུག་ཟེར་བ་རེད། བྱས་ཙང་དམིགས་རྣམ་ལྷག་མ་རྣམས་ཀྱིས་དེ་ནས་བདེན་བཞི་ལ་དམིགས་རྣམ་ལྷག་མ་རྣམས་ལ་སློབ་སྦྱོང་བྱས་པ་ཡིན་ན་ཡང་བདེན་བཞི་ལ་དེ་ནས་སྒྲོ་འདོགས་ཆོད་པ་ཅིག་ཡོང་གི་མ་རེད་ཟེར་ནས་རྩོད་པ་བཤད་པ་རེད། དཔེར་ན་ད་ལྟ་ང་ཚོ་ད་ལྟ་དེ་ཐོག་མར་དང་པོ་དེ་དྲོད་ཆུང་ངུའི་དམིགས་པ་རྣམ་པ་བཤད་པའི་སྐབས་སུ་དེ་འདི་བཤད་པ་རེད་བ། དམིགས་པ་བདེན་པ་བཞི་དང་མི་རྟག་ལ་སོགས་པ་16་ཟེར་བཤད་པ་རེད། རྟེན་བདེན་བཞི་དེ་ཡོད་རེད། དེ་དང་རྣམ་པ་བཞི་དུ་བདེན་བཞི་དེ་དང་འབྲེལ་ནས་ཨ་ནི་མི་རྟག་ལ་སོགས་16་ལ་མངོན་ཞེན་མེད་པ་ཟེར་བཤད་སོང་བ་རེད། དྲོད་ཆུང་ངུའི་སྐབས་སུ་དེ་ནས་རྣམ་པ་དེ་རྟེན་ཅན་རེད། དེ་ནས་བདེན་བཞི་དེ་རྟེན་རེད། རྣམ་པ་དེ་ཆོས་རེད། དེ་ནས་བདེན་བཞི་དེ་ཆོས་ཅན་རེད། དེ་ནས་ཆོས་ཆོས་ཅན་འབྲེལ་ནས་བཤད་ཀྱི་འདུག་ཟེར་བ་རེད། དེ་དུས་དེ་ནས་ཆོས་ཆོས་ཅན་གཉིས་ཀར་ཡོད་པ་ཡིན་དུས་དེ་ནས་ཆོས་ལ་སློབ་སྦྱོང་བྱས་ན་ཡང་འབྲེལ་ཏེ་ཡོད་པ་ཡིན་དུས་ཆོས་ཅན་ལ་ཡང་སྒྲོ་འདོགས་ཆོད་ཀྱི་རེད་ཟེར་བ་རེད། ད་དྲོད་འབྲིང་མན་ཆད་དེ་དེ་ནས་བདེན་བཞི་རྩ་ནས་བཤད་ཀྱི་མི་འདུག་ཟེར་བ་རེད། དེ་ནས་བདེན་བཞིའི་ཁྱད་ཆོས་རྐྱང་རྐྱང་བཤད་ཀྱི་འདུག་ཟེར་བ་རེད། དྲོད་འབྲིང་མན་ཆད་དེ་དམིགས་པ་བཤད་ན་ཡང་རེད། རྣམ་པ་བཤད་ན་ཡང་རེད། ཨ་ནི་རྩེ་མོ་ཆེ་འབྲིང་ཆུང་གསུམ་ཡིན་ན་ཡང་རེད། བཟོད་པ་ཆེ་འབྲིང་ཆུང་གསུམ་ཡིན་ན་ཡང་རེད། ད་དེ་ནས་བདེན་བཞི་དེ་རྩ་ནས་མ་བཤད་ནས། དེ་ནས་དམིགས་པ་བཤད་ན་ཡང་བདེན་བཞིའི་ཁྱད་ཆོས། རྣམ་པ་བཤད་ན་ཡང་བདེན་བཞིའི་ཁྱད་ཆོས་ཡོད་དུས། ཨ་ནི་དམིགས་རྣམ་ལྷག་མ་རྣམས་ལ་ཐོས་བསམ་བྱས་པ་ཡིན་ན་ཡང་བདེན་བཞི་གོ་ཐུབ་ས་མ་རེད་ཟེར་བ་རེད། རྩོད་པ་འདི་རེད། ད་ལན་སྤྲད་དུས་སྐྱོན་གྱི་མ་རེད་ཟེར་བ་རེད། སྐྱོན་རྩ་ནས་ཡོད་མ་རེད། ས་བཅད་ཚོགས་ཀྱི་གཉིས་བྱས་པ་རེད། དེ་ནས་ག་རེ་ཟེར་ན། སྒྲ་གཉིས་བརྗོད་བྱ་ཐ་དད་མེད་པའི་ཆོས་ཅན་གོ་བའི་ལན་ཟེར། ས་བཅད་ལན་གཅིག་སྤྲད་པ་རེད། ཡང་ན་དོན་གྱི་ཤུགས་ཀྱིས་ཆོས་ཅན་གོ་བའི་ལན་ཟེར་ན་ལན་གཉིས་པ་དེ་སྤྲད་པ་རེད། དེས་ན་དང་པོ། ས་བཅད་དང་པོ་སྒྲ་གཉིས་བརྗོད་བྱ་ཐ་དད་མེད་པའི་ཆོས་ཅན་གོ་བའི་ལན་ཟེར། སྒྲ་གཉིས་ཟེར་ན། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་པའི་སྒྲ་གཉིས་ཟེར་བ་རེད། དཔེར་ན་འདིར་བ། ཁྱད་གཞི་ཁྱད་ཆོས་སྦྱར་ནས་གཉིས་ཀ་ཡོད་མཁན་གྱི་དེ་ནས་ག་སོ་རེད། སྒྲ་དེ་ལ་ཆོས་ཅན་བརྗོད་པ་ཟེར་གྱི་འདུག་ཁྱད་གཞི་ཁྱད་ཆོས་རྐྱང་པ་བརྗོད་པའི་སྒྲ་དེ་ལ་དེ་ནས་ཆོས་ཆོས་བརྗོད་པའི་སྒྲ་ཟེར་གྱི་འདུག་ནམ་རྒྱུན་ང་ཚོ་རེད། དཔེར་ན་ང་ཚོ་དེ་རེད་བ། ག་སོ་རེད། ཨུཏྤལ་སྔོན་པོ་ལ་ལྟ་བུ་ན་ཆོས་ཅན་བརྗོད་པའི་སྒྲ་རེད། དེ་དུས་ཁྱད་གཞི་ཡང་ཡོད་རེད། ཁྱད་ཆོས་ཡང་ཡོད་རེད་ལ། ཁྱད་ཆོས་གཞན་ཡང་སྤང་གི་ཡོད་མ་རེད། ཨུཏྤལ་སྔོན་པོ་ཉིད་ལབ་དུས་ཆོས་བརྗོད་པའི་སྒྲ་རེད། དེ་དུས་ཁྱད་གཞི་དང་ཁྱད་ཆོས་སྦྱར་ཡོད་མ་རེད། ཁྱད་ཆོས་འབའ་ཞིག་བརྗོད་ནས་ཨ་ནི་ཁྱད་ཆོས་གཞན་སྤང་གི་ཡོད་རེད། ཨུཏྤལ་ལ་སྔོན་པོ་མ་གཏོགས་དཀར་པོ་དང་དམར་པོ་ལ་སོགས་པ་ཡོད་པ་སྤང་གི་ཡོད་རེད་བ། དེ་འདྲའི་སྒྲ་གཉིས་བྱུང་བ་རེད། འདིའི་སྐབས་སུ་ཡང་དྲོད་ཆུང་ངུའི་དམིགས་རྣམ་བཤད་པའི་སྐབས་སུ་ཆོས་ཅན་བརྗོད་པའི་སྒྲ་རེད་ཟེར་བ་རེད། དེ་ནས་དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་བཤད་པའི་སྐབས་སུ་ཆོས་བརྗོད་པའི་སྒྲ་རེད་ཟེར་བ་རེད། དེ་འདྲའི་གི་ད་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་གཉིས། གཞི་བརྗོད་བྱ་གཅིག་རང་གཅིག་རེད་ཟེར་བ། བརྗོད་ཚུལ་ཐ་དད་ཙམ་རེད་མ་གཏོགས་པའི་གཞི་བརྗོད་བྱ་གཅིག་རང་གཅིག་རེད་ཟེར་བ་རེད། དེ་ཙང་ཆོས་བརྗོད་པའི་སྒྲ། དེ་ནས་ཁྱད་ཆོས་བརྗོད་པའི་དམིགས་རྣམ་རྐྱང་པ་བརྗོད་ན་ཡང་ཆོས་ཅན་བདེན་བཞི་གོ་ཐུབ་ཀྱི་རེད་ཟེར་བ་རེད། དཔེར་ན་ཨུཏྤལ་སྔོན་པོ་ལབ་ནའི་རེད། ཨུཏྤལ་སྔོན་པོ་ཉིད། ཨུཏྤལ་སྔོན་པོ་ཉིད་ལབ་ནའི་རེད། དེར་ཨུཏྤལ་སྔོན་པོ་ཟེར་དུས་ཆོས་ཅན་བརྗོད་པའི་སྒྲ་རེད། ཁྱད་པར་གཞན་སྤངས་ཡོད་མ་རེད། དེ་ནས་ཨུཏྤལ་ལ་དམར་པོ་ཡོང་ཆོག་པ། དེ་ནས་དཀར་པོ་ཡོང་ཆོག་པ་དེ་ཚོ་སྤངས་ཡོད་མ་རེད། ཨུཏྤལ་སྔོན་པོ་ཉིད་ཟེར་དུས་ཁྱད་ཆོས་གཞན་ཚང་མ་སྤངས་སོང་བ་རེད། ད་ལྟ་དེ་དཀར་པོ་ཡོང་ཆོག་པ་དང་དམར་པོ་ཡོང་ཆོག་པ་སྤངས་སོང་བ་རེད། རེད་དེ། བརྗོད་ཚུལ་ཐ་དད་རེད་དེ། བརྗོད་བྱ་ཨུཏྤལ་སྔོན་པོ་དེ་གོ་ཐུབ་ཀྱི་ཡོད་རེད། གཉིས་ཀ་གིས། ཨུཏྤལ་སྔོན་པོ་ལབ་ནའི་རེད། ཨུཏྤལ་སྔོན་པོ་ཉིད་ལབ་ནའི་རེད། དེ་ནས་བརྗོད་བྱ་ཨུཏྤལ་སྔོན་པོ་དེ་གོ་ཐུབ་ཀྱི་ཡོད་རེད། ཁྱད་གཞི་ཨུཏྤལ་སྔོན་པོ་དེ་གོ་ཐུབ་ཀྱི་ཡོད་རེད་ཟེར་བ་རེད། དཔེ་དེ་ནང་བཞིན་འདིའི་སྐབས་སུ། སྦྱོར་ལམ་དྲོད་ཆུང་ངུའི་དམིགས་རྣམ་དེ་ཆོས་ཅན་བརྗོད་པའི་སྒྲ་རེད། ལྷག་མ་དེ་ཆོས། སྦྱོར་ལམ་དྲོད་ཆུང་ངུའི་དམིགས་རྣམ་དེ་ཆོས་ཅན་བརྗོད་པའི་སྒྲ་རེད། དཔེར་ན་ཨུཏྤལ་སྔོན་པོ་ཟེར་བ་ལྟ་བུ། ལྷག་མ་དེ་ཆོས་བརྗོད་པའི་སྒྲ་རེད། དཔེར་ན་ཨུཏྤལ་སྔོན་པོ་ཉིད་ཟེར་བ་ལྟ་བུ་རེད་དེ། གཉིས་ཀ་ལ་བརྗོད་བྱ་ཐ་དད་ཡོད་མ་རེད། དེ་ནས་ག་སོ་རེད། དམིགས་རྣམ་འདི་ག་སོ་རེད། དེ་ནས་དྲོད་ཆུང་ངུའི་དམིགས་རྣམ་བཤད་པའི་སྐབས་ཡིན་ནའི་རེད། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་བཤད་པའི་སྐབས་ཡིན་ནའི་རེད། དང་པོ་དེ་ཆོས་ཅན་བརྗོད་པ། གཉིས་པ་དེ་ཆོས་བརྗོད་པའི་སྒྲ་རེད་དེ། དེ་ནས་བརྗོད་བྱ་ཨ་མ་བདེན་བཞི་རང་རེད་དེ་ཡོད་རེད་ཟེར་བ་རེད། གཅིག་པ་གཅིག་རྐྱང་རེད། དཔེར་ན་ཨུཏྤལ་སྔོན་པོ་དང་ཨུཏྤལ་སྔོན་པོ་ཉིད་ལབ་ན་ཡང་ཁྱད་གཞི་དེ་ནས་ཨུཏྤལ་སྔོན་པོ་ད་ག་རང་གོ་ཐུབ་ཀྱི་རེད་ཟེར་བ་རེད། དེ་འདྲ་ཡིན་དུས་སྒྲ་གཉིས་བརྗོད་བྱ་ཐ་དད་མེད་པའི་ཆོས་ཅན་གོ་བའི་ལན་ཟེར་བཤད་སོང་བ་རེད། ད་འདི་ལ་དེ་ནས་དེ་རེད་དོ། ག་སོ་རེད། འདི་མངོན་རྟོགས་རྒྱན་རྩ་བ་དང་འབྲེལ་བའི་རྩོད་སྤོང་ཅིག་མ་རེད་གསུངས་འདུག་འགྲེལ་པའི་ནང་བྱུང་བ་རེད་བ། ད་འདི་རྩོད་པ་འདི་བཤད་ནས་ད་ས་བཅད་བཤད་པ་རེད། ད་ལན་རེད། དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཞེས་བྱ་བ་མ་གཏོགས་པར་དམིགས་པ་དང་རྣམ་པ་དང་ཁྱད་པར་གྱི་ཆོས་དང་ཆོས་བརྗོད་པས་བརྗོད་པར་བྱ་བ་ཡིན་ན་ཡང་། དམིགས་པ་དང་རྣམ་པ་ཁྱད་པར་ཅན་གྱི་ཆོས་བརྗོད་པས་ཐམས་ཅད་དུ་བརྗོད་པ་ནི་ལ་སོགས་པ་སྟེ། དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཞེས་བྱ་བ་མ་གཏོགས་པར་ཏེ། དོན་དག་གཅིག་བསྡོམས་ནས། དྲོད་ཆུང་ངུའི་དམིགས་རྣམ་བརྗོད་པ་ནང་བཞིན། དེ་ནས་དམིགས་པ་དང་རྣམ་པ་ཁྱད་པར་ཅན་གྱི། དམིགས་པ་དང་རྣམ་པར་ཁྱད་པར་ཅན་གྱི་ཞེས་ཁྱད་པར་ཅན་ལྔས་ལས་གྱུར་ནས་ཁྱད་པར་བ་རེད། དེ་ནས་དང་པོ་དང་དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཞེས་བྱ་བ་མ་གཏོགས་པར་ཏེ། དྲོད་ཆུང་ངུའི་དམིགས་རྣམ་བརྗོད་པ་ནང་བཞིན། དེ་ནས་དྲོད་འབྲིང་མན་ཆད་ཀྱི་དམིགས་པ་ལྷག་མ་རྣམས་དང་། དྲོད་འབྲིང་མན་ཆད་ཀྱི་རྣམ་པ་ལྷག་མ་རྣམས་ཁྱད་པར་ཅན་གྱི་ཆོས་ཅན་ཏེ། བདེན་བཞི་དང་འབྲེལ་ནས། དེ་ནས་ཆོས། དེ་ནས་དམིགས་པ་དང་རྣམ་པ་དེ་ཚོ་རྟེན་དང་བརྟེན་པའི་ཚུལ་དུ་བརྗོད་པར་བྱ་བ་ཡིན་ན་ཡང་ཟེར་བ་རེད། དོན་དག་ལ་ག་རེ་ཟེར་བ་རེད་ཟེར་ན། དྲོད་ཆུང་ངུའི་དམིགས་རྣམ་བཤད་པ་ནང་བཞིན། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་དེ་ཚོ་བཤད་ན་ད་འགྲིག་དང་འགྲིག་གི་ཡོད་རེད། མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་བ་རེད། སྙིང་དོན་འདི་རེད། རེད་བ། དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཞེས་བྱ་བ་མ་གཏོགས་པར་ཟེར་ན། དྲོད་ཆུང་ངུའི་དམིགས་རྣམ་བརྗོད་པ་ནང་བཞིན་ཟེར་བ་རེད། དམིགས་པ་དང་རྣམ་པ་དང་ཁྱད་པར་གྱི་ཆོས་ཅན་བརྗོད་པས་བརྗོད་པར་བྱ་བ་ཡིན་ན་ཡང་སྟེ། དམིགས་པ་ལྷག་མ་དང་རྣམ་པ་ལྷག་མ་དེ་ཚོ་དང་པོ་དེ་ནང་བཞིན་བཤད་ན་ཡང་འགྲིག་གི་རེད། མ་འགྲིག་པ་གང་ཡང་ཡོད་མ་རེད་ཟེར་བ་རེད། ཡིན་ན་ཡང་། བསྟན་བཅོས་ནང་ལ་དམིགས་པ་དང་རྣམ་པ་ཁྱད་པར་ཅན་ཆོས་བརྗོད་པས་ཐམས་ཅད་དུ་བརྗོད་པ་ནི་སྟེ། ཡིན་ན་ཡང་། མངོན་རྟོགས་རྒྱན་གྱི་རྩ་བའི་སྐབས་སུ། ཁྱད་གཞི། དེ་ནས་བདེན་པ་བཞི་དེ་ཕར་བཞག་ནས། དམིགས་པ་དང་རྣམ་པ། དྲོད་འབྲིང་མན་ཆད་དམིགས་པ་དང་རྣམ་པ་རྐྱང་པ་བརྗོད་པ་རེད་ཟེར་བ་རེད། བརྗོད་ན་ཡང་དེ་ནས་ག་སོ་རེད། བདེན་བཞི་གོ་མི་ཐུབ་པ་དེ་འདྲའི་གང་ཡང་ཡོད་མ་རེད་ཟེར་བ་རེད། བྱས་ཙང་འདིའི་འགྲོ་སྟངས་འདྲ་བོ་འདུག་བྱས་ནས། ད་གིན་ཞུས་པ་ནང་བཞིན་བྱས། མི་རྟག་པ་ལ་སོགས་པ། དམིགས་པ་མི་རྟག་པ་ལ་སོགས་པ་བདེན་པའི་རྟེན་ཅན་ནི་ཞེས་བྱ་བ་མ་གཏོགས་པར་ཟེར་ན་ཚན་པ་གཅིག་བཞག་དམིགས་པ་དང་རྣམ་པ་དང་ཁྱད་པར་ཅན་གྱི་ཆོས་དང་ཆོས་བརྗོད་པས་བརྗོད་པར་བྱ་བ་ཡིན་ན་ཡང་བར་ཚན་པ་གཅིག་བཞག་དམིགས་པ་དང་རྣམ་པ་ཁྱད་པར་ཅན་གྱི་ཆོས་བརྗོད་པས་ཐམས་ཅད་དུ་བརྗོད་པ་ནི་ཟེར་གཅིག་བཞག་གསུམ་ལ་བཞག་ན་འགྲིག་གི་འདུག་མདོར་ན། དམིགས་པ་མི་རྟག་པ་ལ་སོགས་པ་བདེན་པའི་རྟེན་ནི་ཞེས་བྱ་བ་མ་གཏོགས་པར་ཏེ། དྲོད་ཆུང་ངུའི་དམིགས་པ་དང་རྣམ་པ་བརྗོད་པ་ནང་བཞིན་ཟེར་བ་རེད། དམིགས་པ་དང་རྣམ་པ་ཁྱད་པར་ཅན་གྱི་ཆོས་དང་ཆོས་ཅན་བརྗོད་པས་བརྗོད་པར་བྱ་བ་ཡིན་ན་ཡང་སྟེ། དམིགས་པ་ལྷག་མ་དང་རྣམ་པ་ལྷག་མ་དེ་ཚོ་དེ་ནང་བཞིན་བརྗོད་ན་ཡང་མ་འགྲིག་པ་གང་ཡོད་མ་རེད་ཟེར་བ་རེད། དེ་རེད། ཡིན་ན་ཡང་བསྟན་བཅོས་རྩ་བའི་སྐབས་སུ་དམིགས་པ་དང་རྣམ་པ་ཁྱད་པར་ཅན་གྱི་ཆོས་བརྗོད་པས་ཐམས་ཅད་དུ་བརྗོད་པ་ནི་སྟེ། རྩ་བའི་སྐབས་སུ་ཁྱད་གཞི། དེ་ནས་བདེན་བཞི་དེ་དངོས་སུ་མ་བརྗོད་ནས། དེ་ནས་ཁྱད་ཆོས་ད་དམིགས་པ་དང་རྣམ་པ་རྐྱང་པ་བརྗོད་པ་རེད་ཟེར། བརྗོད་ན་ཡང་བདེན་བཞི་མི་གོས་པའི་སྐྱོན་གང་ཡང་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། དྲོད་ཆུང་ངུའི་དམིགས་པ་བརྗོད་སྟངས་དེ། རྣམ་པ་དམིགས་རྣམ་བརྗོད་སྟངས་དེ་ཆོས་ཅན་བརྗོད་པའི་སྒྲ་རེད། དྲོད་འབྲིང་མན་ཆད་ཀྱི་དམིགས་པ་རྣམ་པ་བརྗོད་སྟངས་དེ་ཆོས་བརྗོད་པའི་སྒྲ་རེད་ཟེར་བ་རེད། ད་དེ་འདྲའི་གི་དེ་ནས་ཆོས་བརྗོད་པ་དང་ཆོས་ཅན་བརྗོད་པའི་སྒྲ་གཉིས་ཀྱིས་གཉིས་ཀར་གྱི་ཁྱད་གཞི་བདེན་བཞི་གོ་ཐུབ་ཀྱི་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཁྱད་པར་གཞན་སྤོང་བ་དང་མི་སྤོང་མ་གཏོགས་པར་འདི་དག་ལ་དོན་གྱི་ཁྱད་པར་འགའ་ཡང་མེད་དོ་ཟེར་ན། འདི་དག་ལ་ཟེར། འདི་དག་ལ་ངེས་རེད་ཀྱང་འདི་དག་ལ་ཟེར་དུས། དེ་ནས་དྲོད་ཆུང་ངུའི་དམིགས་རྣམ་བརྗོད་སྟངས་དེ་ཆོས་ཅན་བརྗོད་པའི་སྒྲ་རེད། དྲོད་འབྲིང་མན་ཆད་ནས་དང་ཆོས་མཆོག་ཆེན་པོ་བར་གྱི་དམིགས་རྣམ་བརྗོད་སྟངས་དེ་ཆོས་བརྗོད་པའི་སྒྲ་རེད། དེ་ལྟ་བུའི་ཆོས་བརྗོད་པའི་སྒྲ་དང་ཆོས་ཅན་བརྗོད་པའི་སྒྲ་འདི་དག་ལ། དེ་ནས་བརྗོད་ཚུལ་ཁྱད་པར་གཞན་སྤོང་བ་དང་མི་སྤོང་མ་གཏོགས་ཟེར་ན། བརྗོད་སྟངས་འདྲ་པོ་དེ་ཁྱད་ཆོས་གཞན་སྤངས་པ་དང་ཁྱད་ཆོས་གཞན་མ་སྤངས་པའི་ཐོག་ནས་བརྗོད་པ་རེད་མ་གཏོགས། དོན་གྱི་ཁྱད་པར་གང་ཡང་མེད་དོ་ཟེར་ན། གཞི་བརྗོད་བྱ་ཨ་མ་དེ་གོ་བ་ལ་ཁྱད་པར་གང་ཡང་ཡོད་མ་རེད། བྱས་ཙང་ཆོས་བརྗོད་པའི་སྒྲ། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་བརྗོད་པའི་སྒྲ་དེ་ཚོ་གིས་ཁྱད་གཞི་བདེན་པ་བཞི་ཏག་ཏག་གོ་ར་གོ་ཐུབ་ཀྱི་རེད་ཟེར་བ་རེད། འདི་འདྲ་དེ་ལུགས་ལས་བྱུང་བའི་ཕྱིར་ཟེར། ཚད་མ་རྣམ་འགྲེལ་ནས་དེ་འདྲ་འདུག་ཟེར་བ་རེད། རྣམ་འགྲེལ་ནས་དེ་ཡོང་དུས་ལེའུ་དང་པོའི་སྐབས་སུ། གཉིས་ཀས་གཅིག་གཅིག་བརྗོད་མོད་ཀྱི། རྗོད་བྱེད་གཞན་གྱི་ཁྱད་པར་གྱིས། རྣམ་དབྱེ་ཐ་དད་འབྱེད་པ་ཡིས། ཐ་དད་དོན་གཞན་སྒྲུབ་པར་བྱེད་ཟེར་འདིས་བསྟན་པ་རེད་ཟེར་བ་རེད། འདི་རེད། ཡང་ན་ནས་གོ་བདེ་པོ་བཟོས་བཤད་ན་འདི་རེད་ད། དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཞེས་བྱ་བ་མ་གཏོགས་པར་ཟེར་ཏེ། དོན་དག་གཅིག་རེད་བ། དེ་ནས་ལྷག་མ་དམིགས་པ་རྣམ་པ་དང་དམིགས་པ་དང་རྣམ་པ་དང་ཁྱད་པར་ཅན་ཆོས་དང་ཆོས་བརྗོད་པས་བརྗོད་པར་བྱ་བ་ཡིན་ན་ཡང་དམིགས་པ་དང་རྣམ་པ་ཁྱད་པར་ཅན་གྱི་ཆོས་བརྗོད་པས་ཐམས་ཅད་དུ་བརྗོད་པ་ནི་བར་དུ་དོན་དག་གཅིག་ལ་སྤུངས་ན་འགྲིག་རེད། དེ་གཉིས་ལ་བཞག་ད་དེ་དུས་དམིགས་པ་དང་རྣམ་པ་དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཞེས་བྱ་བ་མ་གཏོགས་པར་ཏེ། དེ་ནས། དྲོད་ཆུང་ངུའི་དམིགས་རྣམ་བརྗོད་པ། དེ་ནས་ནང་བཞིན་དེ་ནས་མ་བརྗོད་ན་ཡང་ཟེར་བ་རེད། དམིགས་པ་དང་རྣམ་པ་ཁྱད་པར་ཅན་ཆོས་ཅན་བརྗོད་པས་བརྗོད་པར་བྱ་བ་ཡིན་ན་ཡང་དམིགས་པ་དང་རྣམ་པ་ཁྱད་པར་ཅན་ཆོས་བརྗོད་པས་ཐམས་ཅད་དུ་བརྗོད་པ་ནི་སྟེ། མངོན་རྟོགས་རྒྱན་གྱི་དྲོད་འབྲིང་གི། དེ་ནས་དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་བརྗོད་པའི་གཞུང་དེ་ཚོས་ཟེར་བ་རེད། གཞུང་དེ་ཚོ་ལ་བརྟེན་བཞག་པ་ཡིན་ན། དེ་ནས་ཆོས་ཅན་བདེན་བཞི་མི་རྟོགས་པའི་སྐྱོན་ཡོད་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ། ཁྱད་པར་གཞན་སྤོང་བ་དང་མི་སྤོང་མ་གཏོགས་འདི་དག་ལ་དོན་གྱི་ཁྱད་པར་ནི་འགའ་ཡང་མེད་དོ་ཞེས་ལུགས་ལས་བྱུང་བའི་ཕྱིར་དུ་སྟེ། ག་རེ་ཟེར་ན། དེ་ནས། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་བརྗོད་པའི་མངོན་རྟོགས་རྒྱན་གཞུང་ཁྱོད་ཀྱིས་རྩ་བ་བདེན་པ་བཞི་དམིགས་རྣམ་དུ་བརྗོད་པ་ཡིན་པ་རེད་ཟེར་བ་རེད། ཡིན་པ་རེད། དེ་ནས་ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་པའི་སྒྲ་གཉིས། གཞི་བརྗོད་བྱ་ཨ་མ་གཅིག་ལ་བརྗོད་སྟངས་ཁྱད་པར་གཞན་སྤོང་བ་དང་མི་སྤོང་ཚུལ་གྱིས་བརྗོད་པ་མ་གཏོགས་གཞན་བརྗོད་བྱའི་དོན་ལ་ཁྱད་པར་གང་ཡོད་མ་རེད། དེ་ནི་གོ་ཐུབ་ཀྱི་རེད་ཟེར་བ་རེད། དེ་འདྲའི་ལབ་ནའང་འགྲིག་གི་རེད། མདོར་ན་ད་གིན་ཞུས་པ་ནང་བཞིན་བྱས་ན་ཡང་འགྲོ་ན་འགྲིག་གི་རེད། མདོར་ན་འདི་གི་ཁོ་རང་ཚིག་ཁོ་རང་གི་གཞུང་གི་ཚིག་དང་མར་ན་དོན་དག་ལ་བསམ་བློ་བཏང་ན་འདི་འདྲ་རེད་བ། དེ་ནས་རྩ་བའི་བརྗོད་སྟངས་འདྲ་པོ་དེ། དྲོད་ཆུང་ངུའི་དམིགས་རྣམ་བརྗོད་པ་ནང་བཞིན། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་བརྗོད་ན་ཡང་འགྲིག་འགྲིག་རེད་ཟེར་བ་རེད། དེ་འདྲའི་བརྗོད་ན་ཆོས་ཅན་བརྗོད་པའི་སྒྲ་ཆགས་འགྲོ་གི་རེད། ཨ་ནི་ད་ལྟ་ཡིན་ན་ཡང་གཞུང་གི་དངོས་བསྟན་ལ་དེ་ནས་དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་དེ་ཚོ་ཚང་མ་དེ་ནས་ཆོས་ཅན་བརྗོད་པའི་སྒྲ་གི་ཐོག་ནས་བཤད་སོང་བ་རེད། དེ་འདྲས་བཤད་ན་ཡང་བདེན་བཞི་མི་གོ་བ་སྐྱོན་ཡོད་མ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཆོས་བརྗོད་པའི་སྒྲ་ཡིན་ནའི་རེད། ཆོས་ཅན་བརྗོད་པའི་སྒྲ་ཡིན་ནའི་རེད། ཁྱད་པར་གཞན་སྤོང་མི་སྤོང་ཙམ་རེད་མ་གཏོགས་གཞི་ཨ་མ་བརྗོད་བྱ་དེ་གོ་བ་ལ་ཁྱད་པར་རྩ་ནས་ཡོད་མ་རེད་ཟེར། དཔེར་ན་ཨུཏྤལ་སྔོན་པོ་ཨུཏྤལ་སྔོན་པོ་ཉིད་ཟེར་བ་དེ་ཁྱད་པར་སྤོང་མི་སྤོང་ཡོད་རེད་དེ། བརྗོད་གཞི་བརྗོད་བྱ་ཨ་མ་ཨུཏྤལ་སྔོན་པོ་གོ་བ་ལ་དེ་ནི་ཁྱད་པར་རྩ་ནས་ཡོད། གཉིས་ཀ་གི་གོ་ཐུབ་ཀྱི་རེད་ཟེར་བ་རེད། འོ་འདི་ཤེས་སོང་རེད། རྩ་བའི་གི་དོན་དག་འདྲ་པོ་དེ་ཞེས་རེད་བ། དེར་གོ་མ་བདེ་ཡོང་འདི་དང་གོ་མ་བདེ་ཡོང་བ་དེ། བ་དེ། དེ་ནས་རྣམ་ཤེས་རྐྱང་པ་ལ་བསམ་བློ་བཏང་ན་ཞེ་དྲག་གོ་ཁག་པོ་ཆགས་འགྲོ་གི་རེད། དོན་དག་དེ་བསམ་ན་ཚིག་ཁོ་རང་འདི་དང་རྣམ་ཤེས་ཁོ་རང་གི་ཚིག་དེ་གོ་བདེ་པོ་ཆགས་འགྲོ་གི་རེད། དེར་ད་རྩ་བའི་གི་དོན་དག་འདྲ་པོ་འདི་རང་རེད། མདོར་ན་རེད་བ་དེ་རེད། བྱས་ཙང་ང་ཚོས་ཚིག་དེ་འགྲོ་སྟངས་འདྲ་པོ་བསམ་བློ་བཏང་པ་ཡིན་ན། དེ་ནས་ད་གིན་ཞུས་པ་ནང་བཞིན་དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཞེས་བྱ་བ་མ་གཏོགས་པར་ཚུར་རྒོལ་གཅིག་བྱས། དམིགས་པ་དང་རྣམ་པ་དང་ཁྱད་པར་ཅན་གྱི་ཆོས་དང་ཆོས་ཅན་བརྗོད་པས་བརྗོད་པར་བྱ་བ་ཡིན་ན་ཡང་ཟེར་ཏེ་དོན་དག་གཅིག་བཤད། དམིགས་པ་དང་རྣམ་པ་ཁྱད་པར་གྱི་ཆོས་བརྗོད་པས་ཐམས་ཅད་དུ་བརྗོད་པ་ནི་ཟེར་དོན་དག་གཅིག་བཤད། འདུག་འགྲོ་ན་ཏག་ཏག་རེད་འདུག་ད་ཡང་བསྐྱར་ཞུས་པ་ཡིན་ན་གལ་པོ་ཆེ་ནན་ཏན་བྱས་ནས། དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཞེས་བྱ་བ་མ་གཏོགས་པར་ཏེ། དྲོད་ཆུང་ངུའི་དམིགས་པ་དང་རྣམ་པ་བརྗོད་པ་ནང་བཞིན་ཟེར་བ་རེད། དམིགས་པ་དང་རྣམ་པ་ཁྱད་པར་ཆོས་བརྗོད་པའི་ཆོས་ཅན་དང་ཆོས་བརྗོད་པས་བརྗོད་པར་བྱ་བ་ཡིན་ན་ཡང་སྟེ། དྲོད་འབྲིང་མན་ཆད་ནས་ཆོས་མཆོག་ཆེན་པོའི་བར་དུ་ཨ་ནི། དེ་ནས་དྲོད་ཆུང་ངུའི་དམིགས་རྣམ་བརྗོད་པ་ནང་བཞིན་བརྗོད་ན་ཡང་མ་འགྲིག་པ་ཡོད་མ་རེད། དེ་འདྲས་བརྗོད་བཞག་པ་ཡིན་ན་གཉིས་ཀ་དེ་ནས་ཆོས་ཅན་བརྗོད་པའི་སྒྲ་ཆགས་འགྲོ་གི་རེད་ཟེར་བ་རེད། དེ་ནས་ཡིན་ན་ཡང་བསྟན་བཅོས་རྩ་བའི་དངོས་བསྟན་ལ་དམིགས་པ་དང་རྣམ་པ་ཁྱད་པར་གྱི་ཆོས་བརྗོད་པས་ཐམས་ཅད་དུ་བརྗོད་པ་ནི་སྟེ། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་ཚང་མ་དེ་ནས། ག་སོ་རེད། བདེན་བཞིའི་ཁྱད་ཆོས་དམིགས་པ་དང་རྣམ་པ་རྐྱང་རྐྱང་བརྗོད་པ་འདུག་དེ་བརྗོད་སྟངས་དེ་ཆོས་བརྗོད་པའི་སྒྲ་རེད་ཟེར་བ་རེད། དེ་ཆོས་བརྗོད་པའི་སྒྲ་བྱས་པ་ཡིན་ན་ཡང་བདེན་བཞི་གོ་ཐུབ་རེད་ཟེར་བ་རེད། ཆོས་ཅན་བརྗོད་པའི་སྒྲ་དང་ཆོས་བརྗོད་པའི་སྒྲ་གཉིས་དེ་ནི་བརྗོད་བྱ་གཞི་ལ་ཁྱད་པར་ཡོད་མ་རེད་ཟེར་བ་རེད། ག་རེ་ཟེར་ན། འདི་དག་ལ་ཟེར་དུས། ཆོས་ཅན་བརྗོད་པའི་དང་ཆོས་བརྗོད་པའི་སྒྲ་གཉིས་པོ་འདི་དག་ལ། བརྗོད་ཚུལ་ཁྱད་པར་གཞན་སྤོང་བ་དང་ཁྱད་པར་གཞན་མི་སྤོང་བ་མ་གཏོགས་པར། དོན་གྱི་ཁྱད་པར་གང་ཡང་མེད་དོ། བརྗོད་བྱ་ཨ་མ་དེ་གོ་བ་ལ་ཁྱད་པར་གང་ཡང་ཡོད་མ་རེད་ཅེས་ལུགས་དེ་ཚད་མ་རྣམ་འགྲེལ་ལས་འབྱུང་སྟེ་གསུང་གི་འདུག་ཟེར་བ་རེད། འོ་ད་འདི་རེད། ད་གཉིས་པ། ས་བཅད་གཉིས་པ་དེ་རེད་བ། ས་བཅད་གཉིས་པ་དེ་རེད། ས་བཅད་གཉིས་པ་དེ་ནས། དོན་གྱི་ས་བཅད་གཉིས་པ་དོན་གྱི་ཤུགས་ཀྱིས་གོ་བའི་ལན་ཟེར་ན། ད་འདི་ག་རེ་ཟེར་བ་རེད། དོན་གྱི་ཤུགས་ཀྱིས་གོ་བའི་ལན་ཟེར་དུས་དེ་ནས། དྲོད་འབྲིང་གི་དམིགས་རྣམ་བརྗོད་པའི་གཞུང་དེ་ཚོ་གི་ལ་བརྟེན་ནས་དོན་གྱི་དེ་ནས་ཁྱད་ཆོས་བརྗོད་པ་དེ་དངོས་སུ་ཁྱད་ཆོས་བརྗོད་པ་རེད་དེ། དོན་གྱི་ཆོས་ཅན་བདེན་བཞི་དེ་གོ་ཐུབ་ཀྱི་རེད་ཟེར་བ་རེད། འདི་ཤེས་སོང་རེད། རྩ་བ། དེ་འདི་བཤད་པ་ལ་དེ་རྩོད་པ་ཁོས་འདུག་གསུང་གི་འདུག་བ། དྲོད་འབྲིང་གི་དམིགས་རྣམ། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་ཕྱི་མ་རྣམས་བརྗོད་པའི་གཞུང་དེ་ཚོས་དེ་ནས་ཆོས་ཅན་བདེན་བཞི་དེ་མ་བརྗོད་པ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་གཞུང་ཕྱི་མ་དེ་ཚོ་ལ་སློབ་སྦྱོང་བྱས་པ་ཡིན་ན། ད་དེ་རེད་མ་བརྗོད་པ་རེད། བྱས་ཙང་གཞུང་ཕྱི་མ་དེ་ཚོ་གི་དམིགས་རྣམ་དེ་ཚོ་ཆོས་ཅན་བདེན་བཞིའི་ཁྱད་ཆོས་ཡིན་པ་ཆགས་ཀྱི་མི་འདུག་ཟེར། ཁོའི་རྩོད་པ་འདི་རེད། དྲོད་འབྲིང་མན་ཆད་ཀྱི་གཟུགས་སོགས་འདུ་འགོད་གནས་བྲལ་དང་དེ་མན་ཆད་དེ་ཤེས་ཀྱི་འདུག་གཟུགས་སོགས་འདུ་འགོད་གནས་བྲལ་དང་དེ་མན་ཆད་དེ་ཤེས་དགོས་རེད། འདི་གི་དེ་ནས་ཆོས་ཅན་བདེན་བཞི་བརྗོད་མི་འདུག་ཟེར་བ་རེད། ཁྱད་ཆོས་རྐྱང་པ་བརྗོད་འདུག་མ་གཏོགས་ཆོས་ཅན་བདེན་བཞི་བརྗོད་མི་འདུག་ཟེར་བ་རེད། བྱས་ཙང་གཟུགས་སོགས་འདུ་འགོད་གནས་བྲལ་དང་ཟེར་བའི་དམིགས་པ་དང་རྣམ་པ་དེ་ཚོ་བདེན་བཞིའི་དེ་ནས་ཁྱད་ཆོས་ཆགས་ཀྱི་མི་འདུག་ཟེར་ལབ་བྱུང་ན་ཟེར་བ་རེད། དེ་ནི་སྐྱོན་གྱི་མ་རེད། དེ་ནས་དངོས་སུ་བདེན་བཞིའི་ཁྱད་ཆོས་དམིགས་རྣམ་དུ་བཤད་པ་རེད་དེ། དེ་ནས་ཤུགས་ཀྱིས་ཆོས་ཅན་བདེན་བཞི་གོ་ཐུབ་ཀྱི་རེད་ཟེར་བ་རེད། ཁོའི་རྩོད་པ་འདི་རེད་བ། ད་ལྟ་དེ་ཁོའི་རྩོད་པ་རྒྱས་ཏེ། གཟུགས་སོགས་འདུ་འགོད་གནས་བྲལ་དང་ལ་སོགས་པའི་དེ་ནི་གཞུང་དེ་ལ་ཆོས་ཅན། དེ་ཆོས་ཅན་ཟེར་བ་རེད། བདེན་བཞིའི་ཁྱད་ཆོས་མ་བསྟན་པར་ཐལ། ཆོས་ཅན་བདེན་བཞི་མ་བརྗོད་པའི་ཕྱིར་ཟེར་བ་རྩོད་པ་འདུག་རེད། རེད་བ། ད་འདི་ལ་ང་རང་ཚོ་ལན་སྤྲད་དུས་ག་ན་ལན་འདི་སྤྲད་པ་རེད་བ། རྣམ་པ་གཅིག་ཏུ་ན་ཚིག་ལེའུར་བྱས་པ་བསྡེབས་པའི་ངོར་ཐ་དད་པར་བརྗོད་ཀྱང་། མངོན་པར་ཞེན་པ་ལ་སོགས་པ་བཀག་པ་དང་ལྡན་པ་དག་དེ་ཁོ་ནར་སྒྲུབ་པ་དང་དགག་པ་བྲལ་བར་གྱུར་པའི་ཕྱིར། སྡུག་བསྔལ་ལ་སོགས་པའི་བདེན་པ་རྟོགས་པ་ཁོ་ན་དམིགས་པ་དང་རྣམ་པར་བྱ་བ་ཡིན་ཏེ། འོག་མ་དག་ལ་ཡང་དེ་བཞིན་དུ་ཤེས་པར་བྱའོ་ཟེར་དགོས་རེད། དེ་ན་ནི་རྣམ་པ་གཅིག་ཏུ་ཟེར་ཏེ་ལན་གཉིས་པ་དེ་རེད་ཟེར། རྣམ་པ་གཅིག་ཏུ་ན་སྟེ་ལན་གཉིས་པ། དོན་གྱི་ཤུགས་ཀྱིས་ཆོས་ཅན་གོ་བའི་ལན་ཟེར་ཏེ་ཤེས་ན་ཟེར་བ་རེད། དོན་གྱི་ཤུགས་ཀྱིས། གཟུགས་སོགས་འདུ་འགོད་གནས་བྲལ་དང་ཞེས་པའི་གཞུང་དེ་ཚོའི་ཤུགས་ལ་ཆོས་ཅན་བདེན་བཞི་གོ་ཐུབ་ཀྱི་རེད་ཟེར་བའི་ལན་སྤྲད་ཡོད་རེད། རེད་བ། ད་དེ་ལ་ལན་སྤྲད་དགོས་པའི་རྩ་བའི་རྩོད་པ་དེ་ཁོས་ག་རེ་ཟེར་ན། ཁོས་གི་དེ་གཟུགས་སོགས་འདུ་འགོད་གནས་བྲལ་དང་ཞེས་པའི་གཞུང་དེ་ཆོས་ཅན་ཟེར་བ་རེད། ཁྱོད་བདེན་བཞིའི་ཁྱད་ཆོས་མ་ལྡན་པར་ཐལ། ཆོས་ཅན་བདེན་བཞི་མ་བརྗོད་པའི་ཕྱིར་ཟེར་བ་རེད། དེ་ང་རང་ཚོ་ཆོས་ཅན་བདེན་བཞི་མ་བརྗོད་པའི་རྟགས་མ་གྲུབ། ཆོས་ཅན་བདེན་བཞི་ཤུགས་ལ་བཤད་པ་རེད་ཟེར་བ་རེད། ཤུགས་ལ་བཤད་པ་ཡིན་དུས་ཤུགས་ལ་གོ་ཐུབ་ཀྱི་རེད་ཟེར་བ་རེད། འོ་དེ་བཤད་སོང་ར། དེ་རེད། ད་འདི་ནས་འདི་བཤད་འགྲོ་དུས་གང་ལ། ཊཱི་ཀ་ནང་ལ་བཤད་འགྲོ་དུས་གང་ལ། བརྗོད། དེར་ཊཱི་ཀ་ནང་ལ་འགྲེལ་པ་རྒྱག་སྟངས་འདྲ་པོ་དེ་ཚིག་ལེའུར་བྱས་བསྡེབས་པའི་ངོར་ཟེར་ན་ཐ་མ་ལ་བཞག་བཞིན་འདུག་ཐ་དད་པར་བརྗོད་ཀྱང་ཟེར་ན་དང་པོ་ལ་བཤད། དེ་ནས། དམིགས་པ་དང་རྣམ་པ་ཟེར་ཏེ་གཉིས་པ་ལ་བཤད། སྡུག་བསྔལ་ལ་སོགས་པ་བདེན་པར་རྟོགས་པ་ཁོ་ན་ཟེར་ནས། དེ་ནས་གསུམ་པ་ལ་བཤད། དེ་ནས་མངོན་པར་ཞེན་པ་ལ་སོགས་པ་བཀག་པ་དང་ལྡན་པ་དག་དེ་ཁོ་ནར་སྒྲུབ་པ་དང་དགག་པ་དང་བྲལ་བར་གྱུར་པའི་ཕྱིར། དེ་ནས། བྱ་བ་ཡིན་ཏེ། འོག་མ་དག་ལ་ཡང་དེ་བཞིན་དུ་ཤེས་པར་བྱའོ་ཟེར་འདུག་དེ་ཡང་བསྐྱར་ཞུ་ན་གཅིག་བྱས་པ་ཡིན་ཟེར་འགྲོ་སྟངས་འདྲ་བོ་དེ། ད་ཐ་དད་པར་བརྗོད་ཀྱང་དམིགས་པ་དང་རྣམ་པ། སྡུག་བསྔལ་ལ་སོགས་པའི་བདེན་པ་ཁོ་ནར་ཟེར་ནས་བཤད། དེ་ནས་མངོན་པར་ཞེན་པ་ལ་སོགས་བཀག་པ་དང་ལྡན་པ་དག་དེ་ཁོ་ནར་སྒྲུབ་པ་དང་དགག་པ་བྲལ་བར་གྱུར་པའི་ཕྱིར། ཟེར་འགྲོ་ཡ་རེད་འདུག་ད་མདོར་ན་དེ་རེད་བ། དང་པོ། ཐ་དད་པར་བརྗོད་ཀྱང་ཟེར་ན། ཐ་དད་པར་བརྗོད་ཀྱང་ཟེར་འདྲ་བོ་དེ་ག་རེ་ཟེར་བ་རེད་ཟེར་དུས། དེ་ནས་དྲོད་ཆུང་ངུའི་དམིགས་རྣམ་བརྗོད་སྟངས་དང་མ་འདྲ་བ་ཅིག་ལབ་བཞག་པ་ཡིན་ན་ཡང་ཟེར་བ་རེད། ཐ་དད་པར་བརྗོད་ཀྱང་ཟེར་ན། དྲོད་ཆུང་ངུའི་དམིགས་རྣམ་དེ་དམིགས་པ་མི་རྟག་ལ་སོགས་པ། དེ་རེད་བ། དམིགས་པ་མི་རྟག་ལ་སོགས་པ་བདེན་པའི་རྟེན་ཅན་ཟེར་དེ་རེད། བྱས་ཙང་ཐ་དད་པར་བརྗོད་ཀྱང་ཟེར་ན། དྲོད་ཆུང་ངུའི་དམིགས་རྣམ་བརྗོད་སྟངས་དང་མ་འདྲ་བ་བརྗོད་པ་ཡིན་ན་ཡང་ཟེར་བ་རེད། དམིགས་པ་དང་རྣམ་པ་ཟེར། དམིགས་པ་ལྷག་མ་དང་རྣམ་པ་ལྷག་མ་དེ་ཚོ་སྡུག་བསྔལ་ལ་སོགས་པ་བདེན་པར་རྟོགས་པ་ཁོ་ན་ཟེར་ན། ད་སྡུག་བསྔལ་ལ་སོགས་པའི་བདེན་པར་རྟོགས་པ་ཁོ་ན་བྱ་བ་ཡིན་ཏེ་ཟེར་དུས། ཚང་མ་དེ་ནས་བདེན་བཞིའི་ཁྱད་ཆོས་ཡིན་པ་དོན་གྱིས་ནི་གོ་ཐུབ་ཀྱི་རེད་ཟེར་བ་རེད། འདིར་ཐ་དད་པར་བརྗོད་ཀྱང་ཟེར་དུས། བརྗོད་སྟངས་ཐ་དད་པར་བརྗོད་ཀྱང་སྟེ། བརྗོད་སྟངས་ལ་བསམ་བློ་བཏང་ན། དྲོད་ཆུང་ངུའི་དམིགས་རྣམ་བརྗོད་སྟངས་དང་། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་བརྗོད་སྟངས་གཉིས་པོ་དེ་ལ་མ་འདྲ་བ་ཡོད་རེད། བྱས་ཙང་ཐ་དད་པར་བརྗོད་ཀྱང་ཟེར། དྲོད་འབྲིང་མན་ཆད་ཀྱི་དམིགས་རྣམ་བརྗོད་སྟངས་དེ། དྲོད་ཆུང་ངུའི་དམིགས་རྣམ་བརྗོད་སྟངས་དང་མ་འདྲ་བ་ཁ་ཁ་ཅིག་ལབ་བཞག་པ་ཡིན་ན་ཡང་། དམིགས་པ་དང་རྣམ་པ་སྟེ། དམིགས་པ་ལྷག་མ་དང་རྣམ་པ་ལྷག་མ་དེ་ཚོ་སྡུག་བསྔལ་ལ་སོགས་པའི་བདེན་པར་རྟོགས་པ་ཁོ་ན་ཡིན་ཏེ། ཚང་མ་བདེན་བཞིའི་ཁྱད་ཆོས་ཡིན་པ་གོ་ཐུབ་ཀྱི་རེད་ཟེར་གྱི་རེད། རྒྱུ་མཚན་ག་རེ་ཟེར་ན། ད་འདིར་རྒྱུ་མཚན། དེ་ནས། རྣམ་པ་མངོན་ཞེན་ལ་སོགས་འགོག་ཅེས་པའི་རྩ་བ་དེ་དོན་དག་དེ། མངོན་པར་ཞེན་པ་ལ་སོགས་པ་བཀག་པ་དང་ལྡན་པའི་བདེན་པ་བཞི་ཟེར་བཤད་པ་རེད་ཟེར་བ་རེད། ད་འདི་གཟུགས་སོགས་འདུ་འགོད་གནས་བྲལ་དང་ཞེས་པའི་དོན་དེ་ཁོ་ནར་དོན་དམ་དུ་སྒྲུབ་པ་དང་དགག་པ་དང་བྲལ་བར་གྱུར་པའི་བདེན་བཞི་རེད་ཟེར་ནས་བཤད་པ་རེད་ཟེར་བ་རེད། ད་འདི་གོ་ཁག་པོ་ཆགས་ཡོང་གི་རེད། མདོར་ན་དེ་རེད་བ། རྣམ་བཤད་ཁོ་རང་གི་དོན་དག་དངོས་སུ་དོན་དག་དེ་གོ་ཁག་པོ་ཆགས་འགྲོ་རེད། ད་ཡིན་ནའི་འདི་ལ་སྙིང་དོན་ངོ་མ་འདྲ་བསམ་བློ་བཏང་འགྲོ་དུས་སྒང་ལ་ག་རེ་ཟེར་དགོས་རེད་ཟེར་ན། འདི་ད་ལྟ་ཚིག་ཁོ་རང་དེ་རྣམ་བཤད་ཁོ་རང་ལ་འདི་འདྲའི་རང་འདུག་ད་ལྟ་འདི་བཤད་སྟངས་འདྲ་བོ་དེ། དེ་ནས་དེར་བ་ག་སོ་རེད། མངོན་པར་ཞེན་པ་ལ་སོགས་བཀག་པ་དང་ཟེར་དུས། རྣམ་པ་མངོན་ཞེན་ལ་སོགས་འགོག་ཅེས་གསུངས་པའི་དོན་དེ། མངོན་པར་ཞེན་པ་ལ་སོགས་བཀག་པ་དང་ལྡན་པའི་བདེན་པ་བཞི་ཟེར་བའི་སྐད་ཆ་རེད་ཟེར་བ་རེད། འདི། དེ་ནས་གཟུགས་སོགས་འདུ་འགོད་གནས་བྲལ་དང་ཞེས་པའི་དོན་དེ་ཁོ་ནར། དེ་ནས་གཟུགས་སོགས་སྒྲུབ་པ་དང་དགག་པ་དང་བྲལ་བར་གྱུར་པ། གྱུར་པའི་བདེན་བཞི་རེད་ཞེས་པའི་དོན་དག་རེད་ཟེར་བ་རེད། ད་འདི་ག་རེ་ཟེར་དགོས་རེད་ཟེར་ན་འདི་ག་རེད། འདི་ཡག་པོ་ཅིག་བསམ་བློ་མ་བཏང་ན་འདི་གོ་ཐུབ་པའི་ཁག་པོ་ཞེ་པོ་བྱེད་ས་རེད། ད་དོན་དག་འདི་ག་རེ་ཟེར་ན། རྣམ་པ་མངོན་ཞེན་ལ་སོགས་བཀག་པ་དང་ལྡན་པ་དག་ཟེར་ན། དེ་ནི་དྲོད་ཆུང་ངུའི་རྣམ་པ་དེ་ཟེར་བ་རེད། དེ་ཁོ་ནར་སྒྲུབ་པ་དང་། དེ་ཁོ་ནར་སྒྲུབ་པ་དང་དགག་པ་དང་བྲལ་བར་གྱུར་པ་ཡིན་པའི་ཕྱིར་ཏེ། དྲོད་འབྲིང་གི་དམིགས་པ་རེད་ཤེས་དགོས་རེད། འདི་འགྲོ་ན་ཏག་ཏག་ཁོ་རང་འགྲོ་དགོས་རེད། ད་འདི་ག་རེ་ཟེར་བ་ཟེར་ན། དྲོད་ཆུང་ངུའི་རྣམ་པ་དེ་དྲོད་འབྲིང་གི་དམིགས་པ་རེད་ཟེར་བ་རེད། ད་ལྟ་དེ་རྣམ་པ་མངོན་པར་ཞེན་པ་བཀག་པ་དང་། མངོན་པར་ཞེན་པ་ལ་སོགས་པ་བཀག་པ་དང་ལྡན་པ་དག་སྟེ། དྲོད་ཆུང་ངུའི་རྣམ་པ་དེ། དེ་ཁོ་ནར་སྒྲུབ་པ་དང་དགག་པ་དང་བྲལ་བར་གྱུར་པ་ཡིན་པའི་ཕྱིར་ཏེ། དྲོད་འབྲིང་གི་དམིགས་པ་རེད་ཟེར་བ་རེད། དམིགས་པ་རེད་ཅེས་པ་རེད། འོག་མ་དག་ལ་ཡང་དེ་བཞིན་དུ་ཤེས་པར་བྱའོ་ཟེར། དེ་ནས་འོག་མ་ལ་དེ་ནང་བཞིན་འགྲོ་ཡ་རེད་ཟེར་བ་རེད་ད། དེ་ནས་དྲོད་འབྲིང་གི་དེ་ནས་རྣམ་པ་དེ་དྲོད། དེ་ནས་ཆེན་པོའི་དམིགས་པ། དྲོད་ཆེན་པོའི་རྣམ་པ་དེ། རྩེ་མོ་ཆུང་ངུའི་དམིགས་པ། རྩེ་མོ་ཆུང་ངུའི་རྣམ་པ་དེ། རྩེ་མོ་འབྲིང་གི་དམིགས་པ། ཨ་ནི་ད་ནང་བཞིན་རྩེ་མོ་འབྲིང་གི་རྣམ་པ་དེ་རྩེ་མོ་ཆེན་པོའི་དམིགས་པ། རྩེ་མོ་ཆེན་པོའི་རྣམ་པ་དེ། དེ་ནི་མ་གི་ག་སོ་རེད། བཟོད་པ་ཆུང་ངུའི་དམིགས་པ། བཟོད་པ་ཆུང་ངུའི་རྣམ་པ་དེ། བཟོད་པ་འབྲིང་གི་དམིགས་པ། བཟོད་པ་འབྲིང་གི་རྣམ་པ་དེ། དེ་ནི་བཟོད་པ་ཆེན་པོའི་དམིགས་པ། བཟོད་པ་ཆེན་པོའི་རྣམ་པ་དེ་ཆོས་མཆོག་ཆུང་ངུའི་དམིགས་པ། ཆོས་མཆོག་ཆུང་ངུའི་རྣམ་པ་དེ་ཆོས་མཆོག་འབྲིང་གི་དམིགས་པ། ཆོས་མཆོག་འབྲིང་གི་རྣམ་པ་དེ་ཆོས་མཆོག་ཆེན་པོའི་དམིགས་པ་བར་དུ་འགྲོ་ན། ཚང་མ་གི་སྐོར་ར་རྒྱག་ཡོང་དུས་ཚང་མ་བདེན་བཞིར་ཐུག་འགྲོ་གི་ཡོད་རེད་ཟེར་བ་རེད། བྱས་ཙང་དོན་གྱི་ནི་ཆོས་ཅན་བདེན་བཞི་གོ་ཐུབ་ཀྱི་རེད་ཟེར། ད་འདི་འགྲོ་ན་མ་གཏོགས་དེ་ནི་བསྐལ་པའི་བར་དུ་ཡང་དོན་དག་དེ་རྙེད་ས་མ་རེད། དོན་དག་འདི་རེད། མངོན་པར་ཞེན་པ་བཀག་པ་དང་ལྡན་པ་འདི་གོ་སོང་ན་གཞན་དག་པུར་གོ་འགྲོ་གི་རེད། མངོན་པར་ཞེན་པ་བཀག་པ་དང་ལྡན་པ་དག་སྟེ། ད་གིན་ཞུས་པ་ནང་བཞིན་དྲོད་ཆུང་ངུའི་རྣམ་པ་དེ་ཟེར་བ་རེད། དེ་ཁོ་ནར་སྒྲུབ་པ་དང་དགག་པ་དང་བྲལ་བར་གྱུར་པ་སྟེ། དྲོད་འབྲིང་གི་དེ་ནི་དམིགས་པ་དང་དོན་གཅིག་རེད་ཟེར་བ་རེད། འདུག་འགྲོ་གི་རེད། དེ་ནས་ལྷག་མ་དག་ལ་ཡང་དེ་བཞིན་དུ་ཤེས་པར་བྱའོ་སྟེ། དེ་ནས་ད་དྲོད་འབྲིང་གི་རྣམ་པ་དེ་དྲོད་ཆུང་ངུའི་དམིགས་པ་དང་དོན་གཅིག་རེད་ཟེར་བ་རེད། ད་དེ་རེད། ཨ་ནི་དྲོད་ཆེན་པོའི་རྣམ་པ་དེ། དེ་ནི་རྩེ་མོ་ཆུང་ངུའི་དམིགས་པ་དང་དོན་གཅིག་ཏུ་གྱུར། རྩེ་མོ་ཆུང་ངུའི་རྣམ་པ་དེ་རྩེ་མོ་འབྲིང་གི་དམིགས་པ་དང་དོན་གཅིག་ཏུ་གྱུར། རྩེ་མོ་འབྲིང་གི་རྣམ་པ་དེ་རྩེ་མོ་ཆེན་པོའི་དམིགས་པ་དང་དོན་གཅིག་ཏུ་གྱུར་ཟེར་བ་རེད། དེ་ནི་ད་རྩེ་མོ་ཆེན་པོའི་རྣམ་པ་དེ་བཟོད་པ་ཆུང་ངུའི་དམིགས་པ་དང་དོན་གཅིག་ཏུ་གྱུར་ལ་སོགས་པ་ཚང་མ་ལ་དེ་འདྲ་སྦྱར་འགྲོ། དེ་འདྲ་སྦྱར་འགྲོ་འདུག་པ་ལ། དེ་ནི་ད་མགོ་དྲོད་ཆུང་ངུ་དེ་ཆོས་ཅན་བདེན་བཞི་ལ་བརྟེན་བཞག་པ་ཡིན་དུས། དེ་ཚང་མ་སྔ་མ་སྔ་མ་ཕྱི་མ་ཕྱི་མའི། སྔ་མ་སྔ་མའི་རྣམ་པ་དེ་ཕྱི་མ་ཕྱི་མའི་དམིགས་པ་དང་དོན་གཅིག་ཡིན་དུས། མཐར་བདེན་པ་བཞི་ལ་ཐུག་པ་ཅིག་དོན་གྱིས་ནི་གོ་ཡོང་གི་རེད་ཟེར་བ་རེད། འོ་འདི་འདྲ་ཅན་འགྲོ་ཡ་རེད། ད་ལྟ་འདི་བྱེད་ཡིན་དུས་ག་ལ། འོ་ན་ད་དེ་ནས་ག་སོ་གཟུགས་སོགས་འདུ་འགོད་གནས་བྲལ་དང་མན་ཆད་ཀྱི་གཞུང་དེ་ཚོས་དེ་ནས་བདེན་བཞི་ཁྱད་གཞི་དེ་ལ་བདེན་པ་བཞི་ཡོད་པ་ཡིན་ན་ག་རེ་བྱས་ནས་དངོས་སུ་མ་བརྗོད་པ་རེད་ལབ་ན། ཚིག་ལེའུར་བྱས་པ་བསྡེབས་པའི་ངོར་ཟེར་ན་ད། ཚིགས་བཅད་ཀྱི་ཚིག་ལེའུར་བྱས་བསྡེབས་པའི་ངོར་ཟེར་ན། ཚིགས་བཅད་ཀྱི་སྡེབ་སྦྱོར་གྱི་དབང་དུ་བསམ་བློ་བཏང་ནས། ཨ་ནི་དྲོད་འབྲིང་མན་ཆད་ཀྱི་དམིགས་པ་བཤད་པའི་སྐབས་སུ། ཆོས་ཅན་བདེན་བཞི་དེ་དངོས་སུ་མ་བརྗོད་པ་རེད་མ་གཏོགས། རྩ་བའི་ཡོད་པ་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ལགས་སོ། དེ་ནང་བཞིན་བསམ་བློ་བཏང་ན་ཏག་ཏག་རེད། དེ་མ་གཏོགས་འདི་འགྲེལ་པ་དེ་གོ་ས་མ་རེད། ལགས་སོ།